དེ་རིང་ང་ཚོའི་རོགས་པ་རྒན་དགེ་སློང་རྒྱལ་མཚན་བསྟན་དར་ལགས་ནས་གནས་བཤད་སྐྱོན་གྱི་ཡིན་གསུངས་བྱས་དེང་གི་གནས་བཤད་སྐྱོན་སོང་། ཨ་ནི་ཚང་མ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ད་མ་གཞི་ཚེ་རིང་བྱས་འོང་ནས་ད་ལོ་ཡང་བསྐྱར་གནས་དེ་ལ་ཡང་གཅིག་སླེབས་སོང་། ཞེ་དྲག་སྐལ་བ་བཟང་པོ་ཡིན་དྲན་གྱི་ཡོད། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། བྱིན་གྱིས་དངོས་གྲུབ་མྱུར་དུ་སྩལ་དུ་གསོལ། གང་གིས་ཉེར་སྤྲོས་ཤིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་གི། གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ད་དེ་རིང་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་ལ་ཡ། ཨ་ནི་དངོས་གནས་དྲང་གནས་དེ་རིང་དེ་དཔལ་ལྡན་ཤ་བ་རི་གི་ཞུ་ཡ་གི་ད་གི་སྐྱེས་བུ་དམ་པ་དེ་གི་ཨ་ནི་མགོན་པོ་ཕྱག་དྲུག་པ་ཨ་ནི་སྒྲུབ་སའི་གི་སྒྲུབ་ཁང་གི་སྒོ་འགྲམ་ལ་ཡ་སླེབས་བསྡད་ཡོད། དེ་ནས་ཞུ་གི་ཡོད། ཨ་ནི་སྒྲུབ་ཁང་ནི་དེའི་མདུན་རྒྱབ་ལོགས་དེ་ར་རེད། དེའི་མདུན་གྱི་ཤིང་དེ་མགོན་པོ་བླ་ཤིང་ཡིན་པ་དེ་འདྲའི་གསུང་སྒྲོས་ཡོད་རེད། འོ་དེ་འདྲ་བྱས་ནས་དཔལ་ལྡན་ཤ་བ་རི་གི་ནི་མགོན་པོ་བསྒྲུབས་ནས་དཔལ་ལྡན་ནི་མགོན་པོ་ཕྱག་དྲུག་པ་བསྒྲུབས་ནས་ཨ་ནི་མགོན་པོ་ཕྱག་དྲུག་པ་ཞལ་གཟིགས་ས་དེ་རེད་ཟེར་བ་རེད། དེ་ཡིན་དུས་བ་ལ་ད་ནམ་དུས་ང་རང་ཚོ་སྐྱོར་སྡོད་ཡག་གི་མྱུར་མཛད་མགོན་པོ་ཟེར་ཡ་དེ་ནི་མྱུར་མཛད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས་ཟེར་ཡག་གི་ནི་གསོལ་འདེབས་དེ་དཔལ་ལྡན་ཤ་བ་རི་འདི་ནས་ནི་བརྩམས་པ་རེད་ཟེར་བ་རེད། དེ་མགོན་པོ་ཞལ་གཟིགས་པའི་སྐབས་ལ་ཡ་ནི་དཔལ་ལྡན་ཤ་བ་རི་གི་ཞལ་གཟིགས་པའི་སྐབས་ལ་ཡ་ནི་མགོན་པོ་དཔེ་དངོས་གནས་དྲང་གནས་ཀྱི་འཇིགས་ཤིང་སྐྲག་པ་ཅིག་གིས་ནི་དཔེ་ཞལ་གཟིགས་དུས་བ་ལ་ཨ་ནི་ཞལ་རས་ལ་ཡ་ལམ་སང་མཇལ་མ་ཕོད་པ་བྱས་བྱས་ནི་ཞབས་ནས་ཡ་མཇལ་བ་རེད་ཟེར་བ་རེད། དེ་ཡིན་དུས་བ་ན་ནི་མྱུར་མཛད་མགོན་པོ་ཞབས་ནས་ཡ་བསྟོད་པ་དེ་རྩོམ་བྱས་ནས་ནི་འདུག་བྱས་བྱས་ཨ་ནི་མྱུར་མཛད་མགོན་པོ་གི་དེ་ག་རེ་ཟེར་རེད། ཨ་ནི་བསྟོད་པ་དེ་རྩོམ་པ་རེད་ཟེར་བ་རེད། དཔལ་ལྡན་ཤ་བ་རི་གི་གསུང་སྒྲོས་གཅིག་ལ་དེ་འདྲས་ཡོད་རེད། ཡང་གསུང་སྒྲོས་གཅིག་ལ་དཔལ་ལྡན་ཤ་བ་རི་ཨ་ནི་སྤྱིལ་བུ་ནང་ལ་ཡ་ཨ་ནི་མགོན་པོ་ཕྱག་དྲུག་པ་སྒྲུབ་བྱེད་བཞུགས་པའི་སྐབས་ལ་ཡ་ཨ་ནི་མགོན་པོ་ཕྱག་དྲུག་པ་ཨ་ནི་ནམ་མཁའ་ནས་ཕེབས་བྱས་ནས་ཨ་ནི་དེ་ག་རེ་ཟེར་རེད། ད་མྱུར་མཛད་མགོན་པོ་ཟེར་ཡག་གི་གསོལ་འདེབས་དེ་ཨ་ནི་དཔལ་ལྡན་ཤ་བ་རི་ཨ་ནི་མ་མགོན་པོ་རང་གིས་གསུངས་བཞག་རྒྱུ་ཅིག་ཨ་ནི་རེད་ལབ་དགོས་རེད། ད་དེ་དཔལ་ལྡན་ཤ་བ་རི་ལ་ཡ་གང་ལྟར་གསུང་སྒྲོས་ནི་དེ་འདྲ་ཅིག་གཉིས་ཡོད་རེད། ཨ་ནི་དཔལ་ལྡན་མགོན་པོ་ཕྱག་དྲུག་ཟེར་མཁན་དེ་ནི་དངོས་གནས་རྩ་ཆེན་པོ་ག་རེ་རེད་ཟེར་ན་ནི་སྐྱེས་བུ་གསུམ་གྱི་སྲུང་མའི་ནང་ནས་ཨ་ནི་སྐྱེས་བུ་ཆེན་པོ་སྲུང་མ་རེད་འདོད་རེད། ད་ང་རང་ཚོ་སྐྱེས་བུ་ཆེན་པོ་ཟེར་ཡ་དེ་ནི་དངོས་གནས་དྲང་གནས་བྱང་ཆུབ་སེམས་ཨ་ནི་སྒོམ་ཡག་གི་ད་བྱང་ཆུབ་སེམས་དཔའ་གཙོ་གི་སྐྱེས་བུ་ཆེན་པོ་ཟེར་ཡ་དེ་ནི་དེ་རེད་པ། ད་དེ་ཡིན་དུས་དེ་གི་སྲུང་མ་རེད་འདོད་རེད། སྐྱེས་བུ་གསུམ་གྱི་སྲུང་མའི་ནང་ནས་འོ་ད་དེ་སྐྱེས་བུ་ཆེན་པོ་སྲུང་མ་རེད་འདོད་རེད། དེ་ཡིན་དུས་བ་ལ་མགོན་པོ་ཕྱག་དྲུག་པ་ནི་དངོས་གནས་རྩ་ཆེན་པོ་ཧ་ལས་པ་རེད། ཨ་ནི་དེ་ཡིན་དུས་ད་ལྟ་སྔས་མ་59་གོང་ལ་ཡ་བོད་ལ་ཡ་ཆ་བཞག་ན་ནི་ནོར་བུ་གླིང་ཁའི་ནང་ལ་ཡ་ཨ་ནི་མགོན་པོ་མགོན་ཁང་འདུག་བ། མགོན་པོ་མགོན་ཁང་བྱས་དེའི་ནང་ལ་མགོན་པོ་ཨ་ནི་འདྲ་སྐུ་འདུག་བ། དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་59་སྤྱི་ཟླ་3་པའི་ནང་ལ་ཡ་ཚུར་སྐྱབས་བཅོལ་ལ་ཕེབས་ཡོང་དུས་བ་ལ་ཨ་ནི་ཕེབས་ཁ་ལ་མོ་ལ་ཡ་དགོ་ད་སྤྱི་ཟླ་3་པའི་གི་སྤྱི་ཚེས་17་དགོང་དག་དེ་ལ་ཡ་ཨ་ནི་མགོན་པོ་མགོན་ཁང་ནང་ལ་གནས་གཟིགས་ལ་ཕེབས་པ་ཡིན། ཨ་ནི་དེའི་སྐབས་ལ་ཡ་ཨ་ནི་མགོན་པོ་རྦད་དེ་སྐོར་ཅིག་ཐུགས་དགྱེས་པོ་བྱས་བྱས་ཨ་ནི་ག་རེ་ཟེར་ད་དེ་རིང་བོད་ཕར་ཕེབས་ཐུབ་པ་དེ་དང་དེ་འདྲས་ཀྱི་ལམ་འགྲོ་ཡོང་ཡག་གི་གྲོགས་འཕྲིན་ལས་བཅོལ་གྱི་གནང་གི་ཡིན་གསུང་ཡག་གི་དེ་རྣམ་པ་ར་པོ་དེ་འདྲས་བྱུང་བྱས་བྱས་ཨ་ནི་ཁ་སང་ད་ལྟ་དེའི་ལོ་དེའི་འགོ་སྟོད་ཀྱི་ཨ་ནི་སྤྱི་ཟླ་4་པའི་ནང་ལ་ཡ་ཨ་ནི་རྡ་རམ་ས་གཙུག་ལག་ཁང་ལ་ཡ་ཨ་ནི་དེའི་ག་རེ་ཟེར་རེད། མགོན་པོ་རྗེས་གནང་གནང་པའི་སྐབས་ལ་ཡ་ནི་སྐྱབས་མགོན་རིན་པོ་ཆེ་གིས་ནི་དཔེ་གསལ་ཞིང་གསལ་བ་དཔེ་ཞེ་པོ་གསུངས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མ་ཡུམ་ཆེན་མོ་གིས་ནི་ག་རེ་ཟེར་ན་ང་ཚོའི་མགོན་པོ་དང་ང་ཚོའི་མགོན་པོ་ཆེ་གསུང་གི་རེད་བྱས་བྱས་འོ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་བ་ལ་ནི་མགོན་པོ་གི་ཕན་ཡོན་དང་ཁྱད་ཆོས་འདྲ་པོ་དེ་འདྲ་ར་ཙམ་ཅིག་ཞུ་ཡ་ཡིན། དེ་མ་གཏོགས་ཞེ་དྲག་ཤེས་ཀྱི་མེད། འོ་དེ་འདྲ་ཅིག་ཡིན། ད་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མགོན་པོ་ལ་ཡ་གསོལ་འདེབས་ཞུ་ཡ་ནི་དཔེ་གལ་ཆེན་པོ་རེད། སྐྱེས་བུ་གསུམ་གྱི་སྲུང་མ་རེད་དོ་རེད། ཨ་ནི་མགོན་པོ་མྱུར་མཛད་ཟེར་ཏེ་མྱུར་པོ་ཡོང་ཡག་གི་ཆེད་དུ་ཨ་ནི་འབའ་ཟེར་གྲོགས་འཕྲིན་ལས་མྱུར་པོ་ཡོང་ཡག་གི་གསུང་གོ་རེད། དེ་ཡིན་དུས་བ་ལ་ཨ་ནི་ང་རང་ཚོ་སྐྱེས་བུ་གསུམ་གྱི་སྲུང་མའི་ནང་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་མཁན་ཅིག་ཡིན་ན་མྱུར་མཛད་མགོན་པོ་གི་དཔེ་མགོན་པོ་ཕྱག་དྲུག་པ་བསྟེན་དགོས་ཡ་དཔེ་གལ་ཆེན་པོ་རེད། གསོལ་འདེབས་མགོན་པོ་ཕྱག་དྲུག་ལ་ཡ་སྐྱབས་ཞུ་དགོས་ཡ་དཔེ་གལ་ཆེན་པོ་རེད། འོ་དེ་འདྲས་ཞུ་ཡ་ཡི་འབོད་སྐུལ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལོ།